འོ་ཨ་ནི་ཡང་ངས་ཚང་མ་ལ་མཚན་མོ་བདེ་ལེགས་ཞུ་ཡས་དང་ཨ་ནི་ཆབས་ཅིག་ཨ་ནི་ཡང་དེ་རིང་འདི་ལ་ཧོབ་དེ་ད་དེ་རིང་ཁ་རོག་ཡང་དེ་འདྲ་ད་མཚན་དཀྱིལ་མ་ལ་དེ་རིང་གི་བརྙན་ཐུང་འདྲ་ཞིག་བཟོ་དགོས་བྱུང་སོང་རོ། ཨ་ནི་ད་དེ་བརྙན་ཐུང་དེ་བཟོ་དགོས་གནད་འགག་འདྲ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲའི་ཏིག་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་གནས་ཚུལ་ཏིག་གང་ལྟར་ཛ་དྲག་པོ་འདྲ་ཅིག་གང་ལྟར་སླེབས་འདྲ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་དེ་རིང་བརྙན་ཐུང་འདྲ་ཅིག་མ་བཟོས་བཞག་པ་ན་ཨ་ནི་ཁོ་ཏིག་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་རང་ཡ་སྒོ་ནས་ཡ་ཅིག་ལངས་བྱས་ཨ་ནི་ད་དེའི་སྐོར་ལ་དེ་རིང་ད་བརྙན་ཐུང་ཅིག་བཟོས་ན་བསམ་སོང་རོ། ཡང་དེ་ཏིག་ཅིག་བཟོས་པ་ན་ཨ་ནི་ཡང་དེ་གི་གནས་ཚུལ་ཛ་དྲག་པོ་ཡིན་ན་རེད། ཡང་གནས་ཚུལ་ཏིག་གལ་ཆེ་བོ་དེ་ཡང་མི་མང་པོ་ཞིག་ལ་གོ་སྲིད་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ག་ད་མཚན་དཀྱིལ་མ་ལ་དེ་འདྲ་གི་བརྙན་ཐུང་ཅིག་བཟོ་བྱུང་སོང་རོ། ཨ་ནི་ད་དེ་གི་མཉམ་དུ་དེ་རིང་གི་བརྙན་ཐུང་ནང་ལ་དེ་འདྲ་དེར་པར་འདྲ་བོ་དང་དེ་འདྲ་གས་བླུག་ཐུབ་ས་མ་རོ། ད་དེ་ཁོ་ན་ཧོབ་དེ་ཅིག་བཟོས་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་པར་དང་ཡང་མ་ད་བརྙན་ཐུང་ག་ད་ཏིག་ད་པར་སྒྲིག་སྦྱོར་བྱས་དེ་ཚོ་ཨ་ནི་ད་སང་ཉིན་ད་ང་ཞོགས་ཀ་བརྙན་ཐུང་བཟོས་ཨ་ནི་དེ་ནང་བླུག་ཡོང་གི་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ད་དེ་རིང་དེ་ད་ང་དེ་ལ་བརྙན་ཐུང་བཟོ་དགོས་དེ་རིང་གི་ད་གནས་ཚུལ་ཛ་དྲག་ཡིན་ན་རེད། ཡང་གནས་ཚུལ་ཏིག་ཙམ་གལ་ཆེ་བོ་དེ་ག་རེ་སླེབས་ལབ་ན། ད་དེ་དེ་རིང་དེ་ད་ང་ཚོ་རྒྱ་གར་གྱི་ཆུ་ཚོད་7་པ་8་པ་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་ཨ་རི་གི་ནང་ལ་དེ་རིང་ད་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་སླེབས་རེད་བ། ཨ་ནི་ད་དེ་ཨ་རི་གི་ནང་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ད་དེ་དེ་ད་ཨ་རི་གི་དེ་རིང་ང་ཚོ་ད་གང་ལྟར་བར་སྣང་ལ་རེད་བ། ཡང་མ་ད་ཨ་རི་གི་གང་ལྟར་ད་ང་ཚོ་གནམ་དེ་སྒང་ལ་དེ་ད་དེ་ག་རེ་ཟེར་ནི་རེད། ང་ཚོ་ཨིན་ཇི་སྐད་ནས་ཤོད་ན་བེ་ལུན་ལབ་རོ། ཡང་མིན་ན་ང་ཚོ་བོད་སྐད་ནས་ཤོད་ན་ལྒང་ཕུག་ལབ་རོ། འོ་དེ་འདྲ་གི་ལྒང་ཕུག་བཟོ་འདྲ་ཧང་སང་ཆེ་བོ་ཞིག་གང་ལྟར་ཨ་རི་གི་བར་སྣང་ལ་འཕུར་ཡོང་གི་ཡོད་རོ། ཨ་ནི་དམིགས་བསལ་དེ་གི་ལྒང་ཕུག་དེ་ཡང་ཆེ་ཆུང་ལ་ལྟ་བ་ན་ཨ་ནི་ང་ཚོ་བཱས་གསུམ་ཙམ་གྱི་དེ་རིང་གང་ལྟར་ཆེ་ཆུང་ཞིག་འདུག་ལབ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་དེ་འདྲའི་གང་ལྟར་ལྒང་ཕུག་ཆེ་བོ་ཞིག་གང་ལྟར་ཨ་རི་གི་གང་ལྟར་བར་སྣང་ལ་འཕུར་བྱས་ཨ་ནི་ད་གང་ལྟར་ཕར་ཨ་རི་ནང་ལ་དེ་འདྲ་གི་གསང་ཉུལ་བྱེད་ཀྱི་ཡིན་ན་རེད། ཡང་མིན་ན་གང་ལྟར་ཨ་རི་ནང་ལ་གང་ལྟར་ཕར་ད་ག་ལ་ང་ཚོ་གི་ད་དེ་འདྲའི་ཕར་མྱུལ་ཞིབ་བྱེད་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ལྒང་ཕུག་དེ་ཡང་འཕུར་ས་གཙོ་བོ་དེ་ག་པར་འཕུར་གྱི་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་དེ་རིང་ཨ་རི་གི་ས་ཆ་གལ་ཆེ་བོ་དེ་ད་མོན་ཊ་ནེ་ལབ་མཁན་དེ་རིང་ས་ཆ་ཞིག་འདུག་བ། འོ་དེའི་ས་ཆ་དེ་ལ་འཕུར་བྱས་གང་ལྟར་ཕར་ནས་གང་ལྟར་ད་དེ་འདྲའི་གསང་ཉུལ་བྱེད་ཡིན་ན་ཡང་མིན་དེ་འདྲའི་གང་ལྟར་ད་ཕར་ནས་མྱུལ་ཞིབ་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ཨ་རི་གི་དེ་གི་ས་ཆ་དེ་ད་མོན་ཊ་ནེ་ལབ་མཁན་དེ་གལ་ཆེ་བོ་ག་རེ་ཞིག་ལབ་ན། དེ་གི་ནང་ལ་ཨ་ནི་ད་གང་ལྟར་ཨ་རི་གི་དེ་འདྲའི་གི་མཚོན་ཆ་དཔེ་ཞེ་ན་ཚོ་དེར་བཞག་ཡོད་ལབ་རེད་བ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་དེ་ཚོ་ད་དཔེར་ན་ཆ་བཞག་ན་ང་ཚོ་རྡུལ་ཕྲན་མཚོན་ཆ་དེ་ཚོ་རེད་བ། ཡང་མིན་ན་ཨ་ནི་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕར་གཞུ་ཡས་དེ་རིགས་ཀྱི་མཚོན་ཆ་ཞེ་ན་ཚོ་ཡོད་རེད་བ། འོ་དེའི་མཚོན་ཆ་ཚོ་བཞག་ས་ཡི་དེ་རིགས་ཀྱི་ས་ཁུལ་ཡིན་ན་ཡང་དེ་རིགས་ཀྱི་དམག་སྒར་གལ་ཆེ་བོ་ཞེ་བོ་ཅིག་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་དམག་སྒར་གྱི་ད་བར་སྣང་ད་ག་རང་པ་ལ་ད་དེ་གི་ལྒང་ཕུག་དེ་འཕུར་བྱས་གང་ལྟར་ད་ཕར་ན་གང་ལྟར་མྱུལ་ཞིབ་ཡིན་ན་རེད། ཡང་མིན་ན་ཕར་ན་གང་ལྟར་གསང་ཉུལ་གྱི་བཟོ་འདྲ་ཞིག་ག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ཨ་རི་གི་ནང་ལ་ཨ་ནི་ཛ་དྲག་གི་ཚོགས་འདུ་ཚོགས་ཡ་ཡིན་ན་རེད། ཡང་མིན་ན་ཛ་དྲག་གི་དེ་རིགས་ཀྱི་ད་གང་ལྟར་ཕར་ན་ལ་གང་ལྟར་ད་ག་ལོ་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་ཚོགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་འདི་ག་རེ་ཟེར་ད་ལྟ་ཨ་རི་གི་དེ་རིགས་ད་བདེ་སྲུང་ལས་ཁུངས་པེན་ཊ་གོན་ཡིན་ན་རེད། ཡང་མིན་ན་ཕོ་བྲང་དཀར་པོ་ནང་ལ་ད་གང་ལྟར་བའི་ཌེན་ད་གང་ལྟར་ད་ཁོ་ཚོ་ཚང་མ་གང་ལྟར་འཛོམས་བྱས་ད་ལྟའི་ཆ་ལ་གང་ལྟར་བགྲོ་གླེང་ཞེ་བོ་ཞིག་གང་ལྟར་བྱེད་ཡས་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་དེ་གི་ལྒང་ཕུག་དེ་ཡང་སྙིང་སུ་གིས་བཏང་ང་རེད་ལབ་ནི་ད་ང་ཚོ་གོ་ཚུལ་རེད་བ། ད་དེ་ཡང་ད་ལྟའི་ཆ་ལ་དེ་གི་ལྒང་ཕུག་དེ་གང་ལྟར་དང་པོ་ཕར་གང་ལྟར་ཨ་རིའི་བར་སྣང་ལ་མཐོང་བ་དང་ལམ་སང་ཨ་རི་གི་ངོས་ནས་ད་དེ་ལམ་སང་ག་རེ་ངོས་འཛིན་བྱེད་ལབ་ན། ཨ་ནི་དེ་རྒྱ་ནག་གིས་བཏང་ཡོད་པ་དེ་གསལ་བོ་གསལ་རྐྱང་རེད་ལབ་ཡོད་རེད་བ། ཨ་ནི་དེ་རྡོག་རྡོག་རྒྱ་ནག་གིས་བཏང་རྗེས་ཨ་ནི་ད་གང་ལྟར་ཕར་ད་ཨ་རི་གི་དེ་ནི་ང་ཚོ་ག་རེ་ཟེར་ད་ཕར་དམག་སྒར་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་དེ་ཨ་རི་གི་མཚོན་ཆ་གལ་ཆེ་བོ་བཞག་ས་དེ་ཚོ་ནང་ལ་གསང་ཉུལ་ཡིན་ན་ཡང་མིན་ན་ཕ་གི་ནང་ལ་གང་ལྟར་མྱུལ་ཞིབ་བྱེད་ག་བཏང་ཡོད་པ་དེ་གསལ་བོ་གསལ་རྐྱང་རེད། གང་ལྟར་དེ་ད་ལྟ་ཨ་རི་གི་སྲིད་གཞུང་ཡིན་ན་རེད། ཡང་མིན་ན་ད་ལྟ་པེན་ཊ་གོན་གྱི་ངོས་ནས་དེ་འདྲའི་ངོས་འཛིན་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་དེ་ངོས་འཛིན་བྱས་ཚར་རྗེས་ལ་དང་པོ་རྒྱ་ནག་གི་ངོས་ནས་ལམ་སང་དེ་འདྲ་ཁས་ལེན་བཟོ་འདྲ་བྱེད་ཡས་དེ་འདྲ་ཅིག་བྱུང་ཡོད་ས་མ་རེད་བ། རྡོག་རྡོག་བཤད་ན་དེ་ང་ཚོ་མ་རེད་འདྲ་བོ་དང་གང་ལྟར་དེ་ལ་བརྟག་དཔྱད་མཐིལ་ཕྱིན་པ་བྱེད་ཡོད་རེད། རྡོག་རྡོག་གང་ལྟར་ཞེ་བོ་ཅིག་བཤད་བསྡད་ས་རེད་བ། ད་ཡིན་ན་མཐའ་མ་དེ་ལ་ཨ་ནི་ད་དེ་གང་ལྟར་རྒྱ་ནག་གིས་ངོས་ལེན་བྱེད་ཡས་རེད་བ། ཨ་ནི་དེ་གི་ལྒང་ཕུག་དེ་ཨ་ནི་གང་ལྟར་ང་ཚོ་རྒྱ་ནག་གི་ད་གང་ལྟར་ཡིན་པ་རེད། གང་ལྟར་རེད་རྡོག་རྡོག་རེད་བ། ཨ་ནི་ཡིན་པ་ཙམ་མ་ཟད་ཨ་ནི་དེའི་ལྒང་ཕུག་དེ་ཡང་དེ་འདྲའི་ང་ཚོ་ཕར་ད་ལྟ་ཨ་རི་གི་དེ་རིང་དམག་སྒར་དང་ཡང་མིན་དེ་རིང་ཨ་རི་གི་མཚོན་ཆ་གལ་ཆེ་བོ་བཞག་ས་ཚོ་ལ་དེ་འདྲའི་གི་གསང་ཉུལ་བྱེད་ག་དེ་རིང་གལ་བཏང་མེད་ཟེར་བ། ཨ་ནི་དེ་གི་ལྒང་ཕུག་དེ་ད་སྤྱིར་བཏང་གི་དེ་རིང་ང་ཚོ་ཚན་རིག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་ཕར་ཉམས་ཞིབ་བྱེད་ཡིན་ན་རེད། ཡང་མིན་དེ་གང་ལྟར་ད་སྤྱིར་བཏང་གི་དེ་རིང་ང་ཚོ་ཁ་ལོ་ད་ཚན་རིག་དང་དེ་རིང་འབྲེལ་བའི་ཐོག་ནས་ད་ང་ཚོ་ཕར་ཉམས་ཞིབ་བྱེད་ཡིན་ན་རེད། ཡང་མིན་དེ་འདྲའི་གི་ད་ལས་ཀ་ཅིག་བྱེད་ཡོད་རེད་བ། འོ་དེ་འདྲ་གི་ཆེད་དུ་གང་ལྟར་བཏང་བཞག་རྒྱུ་ཡིན་ཟེར། གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ད་རྒྱ་ནག་གཞུང་གི་འགྲེལ་བཤད་རུ་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་དེ་འདྲ་གི་ཛ་དྲག་གི་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ད་ཛ་དྲག་གི་གནས་སྟངས་ཡིན་དང་མེད་དེ་གང་ལྟར་ད་རྒྱ་ནག་གི་དེ་རིང་ལྒང་ཕུག་དེ་ཚོ་རྦད་དེ་ཨ་རི་གི་བར་སྣང་ལ་འཕུར་ཡས་རེད་བ། ཨ་ནི་འཕུར་ཡས་ཙམ་མ་ཟད་ཨ་ནི་ཨ་རི་གི་དམག་སྒར་གལ་ཆེ་བོ་རེད་བ། ཨ་ནི་དམག་སྒར་དེ་ཡང་རྦད་དེ་མཚོན་ཆ་ཞེ་ན་ཚ་ཤེས་བཞག་ས་དེའི་དམག་སྒར་དེ་ཚོ་ལ་ཁོ་ཚོ་ཡིས་ད་གསང་ཉུལ་ཡིན་ན་ཡང་མིན་དེ་རིང་གི་བརྟག་དཔྱད་བཟོ་ག་གང་ལྟར་བྱེད་ག་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་ད་དེའི་ཉིན་དེ་དཔེར་ན་ཆ་བཞག་པ་ན་ཨ་ནི་ལྒང་ཕུག་དེ་དང་པོ་ལམ་སང་བར་སྣང་ལ་འཕུར་ནས་ཕར་འགྲོ་ཡི་སྐབས་སུ་ཨ་ནི་ལམ་སང་ཕར་ད་ལྟ་ཨ་རི་གི་དེ་རིང་ང་ཚོ་བདེ་སྲུང་ལས་ཁུངས་ད་ལྟ་པེན་ཊ་གོན་ཚོ་ནང་ལ་ད་དེ་བགྲོ་གླེང་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད་ད་རེད་བ། ཨ་ནི་དམིགས་བསལ་པེན་ཊ་གོན་ཙམ་མ་ཡིན་པ་ཨ་ནི་ད་ལྟ་ཕོ་བྲང་དཀར་པོ་ནང་ལ་བགྲོ་གླེང་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད། ད་བགྲོ་གླེང་ག་རེ་སླེབས་རེད་ཟེར་ན་ཨ་ནི་ད་དེའི་ལྒང་ཕུག་དེ་ཡང་སྙིང་གཏོར་དགོས་རེད་གཏོར་དགོས་མ་རེད། རེད་བ། ཨ་ནི་གཏོར་བ་ཡིན་ན་ཨ་ནི་དེ་གི་ཕའི་ནང་ལ་ཁྱད་པར་ག་རེ་བཟོས་རེད། ཡང་མིན་དེ་མ་གཏོར་བ་ཡིན་ན་ག་འདྲ་རོ་བྱེད་ལ་ག་འདྲ་དེ་ག་ལ་བགྲོ་གླེང་ཡིན་ན་ཡང་མིན་དེ་འདྲའི་ག་འདྲ་ཕའི་གྲོས་མོལ་ཟེར་མང་པོ་ཞེ་པོ་བྱུང་ཡོད་རེད་བ། ད་ཡིན་ན་མཐའ་མ་དེ་ལ་གང་ལྟར་ད་ལྟ་ཨ་རི་གི་སྲིད་འཛིན་བའི་ཏན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་རིང་དམག་དཔོན་གལ་ཆེ་མཉམ་དུ་གང་ལྟར་གྲོས་མོལ་བཟོ་རེད་ན་ཡང་མིན་ཁོ་ཚོ་མཉམ་དུ་དེ་རིང་བགྲོ་གླེང་བཟོ་རེ་བྱས་རྗེས་ཨ་ནི་མཐའ་མ་དེ་ལ་ཐག་གཅོད་ག་རེ་བྱས་ལབ་ན་ཨ་ནི་དེ་བེ་ལུན་དེ་གཏོར་གྱི་མིན་ལབ་རེད་བ། ཨ་ནི་གལ་སྲིད་དེ་གཏོར་བ་ཡིན་ན་ཨ་ནི་དེའི་ནང་ལ་ཡོད་རྒྱུ་ཡང་དེ་རིང་ང་ཚོ་ད་མ་ལག་གལ་ཆེ་བོ་ཡིན་ན་ཡང་མིན་འདི་ལྒང་བུ་དེ་ཡང་ཞེད་སྣང་ཚ་འདུག་བ། ཨ་ནི་དེ་གཅིག་གཏོར་བྱས་མར་ཟགས་པ་ཡིན་ན་100%གང་ལྟར་ཕའི་ཟགས་ས་ནང་ལ་དེ་འདྲའི་མི་ད་སྲོག་ལ་ཉེན་ཁ་ཡིན་ན་རེད། ཡང་མིན་ན་གང་ལྟར་ཕའི་ནང་ལ་ང་ཚོ་ཅ་ལག་མང་པོ་ཞིག་ལ་གང་ལྟར་གཏོར་སྐྱོན་བཏང་ཡས་དེ་འདྲའི་ཉེན་ཁ་ཡོད་ལབ་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་འདི་ལྒང་བུ་དེ་གང་ལྟར་གཏོར་ཡས་ཀྱི་དེ་འདྲའི་གང་ལྟར་ད་གནས་སྟངས་རོ་ད་དེ་ཞིག་ལ་ཁས་སླེབས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་དེ་ལ་ཨ་ནི་དེ་འདྲའི་གི་ད་གནས་ཚུལ་གང་ལྟར་ཛ་དྲག་པོ་ཞིག་གང་ལྟར་ཅིག་ཡོང་བ་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་ད་ལྟ་ང་ཚོ་དམིགས་སུ་བཀར་བྱས་ད་ལྟ་ན་ནིང་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཡོད་སྐབས་སུ་ད་ལྟ་ཨ་རི་གི་དེ་འདྲ་ད་ང་ཚོ་བདེ་སྲུང་བཀའ་བློན་ད་ལྟ་མཱག་ཨིས་པར་ཡོད་བ། ཨ་ནི་མཱག་ཨིས་པར་ཁོ་ཚོ་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན་གང་ལྟར་ད་རྦད་དེ་ད་ལན་རྒྱ་ནག་གི་བྱེད་སྟངས་དེ་རྦད་དེ་ང་ཚོ་ཨ་རི་ལ་རྦད་དེ་ངོ་རྒོལ་ཤུགས་ཆེ་བོ་ཞིག་བྱས་པ་འདུག་རེད་བ། ཡང་མིན་ན་གང་ལྟར་ཨ་རི་ལ་དེ་གི་སྡིགས་ར་ཡིན་ན་རེད། ཡང་མིན་ན་ཉེན་བརྡ་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ཟེར་བ། འོ་དེ་ལ་གཞིགས་པའི་ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཡང་ཕར་ཡ་ལན་ཚ་ཐག་ཆོད་ཞིག་སློག་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ད་བསམ་ཚུལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནང་ལ་ད་ཕའི་ནང་ལ་དེ་འདྲའི་ད་གནད་ཡོད་ཀྱི་འགོ་ཁྲིད་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་ལྟ་ཨ་རི་གི་བདེ་སྲུང་གི་ལས་ཁུངས་ནང་ལ་ཨ་ནི་ད་དེ་འདྲའི་གི་ཚོགས་འདུ་ཡིན་ན་རེད། ཡང་མིན་ན་དེ་འདྲའི་གི་གྲོས་མོལ་གལ་ཆེ་བོ་ཞེ་བོ་ད་ག་ད་བགྲོ་གླེང་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འགྲོ་གི་ཡོད་རེད་བ། ཨ་ནི་ད་དེ་གི་བགྲོ་གླེང་དེ་ཡང་གང་ལྟར་ད་ཕར་རྒྱ་ནག་ལ་ཡ་ལན་ཅིག་ག་འདྲ་སེ་སློག་དགོས་འདུག་ཟེར་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཆ་བཞག་པ་ན་ཨ་ནི་རྒྱ་ནག་གི་ངོས་ནས་ག་རེ་འགྲེལ་བཤད་བརྒྱབ་ལབ་ན་ཨ་ནི་དེའི་ལྒང་བུ་དེ་ག་ལོ་ད་དེ་ང་ཚོ་རྦད་དེ་དེ་རིང་གསང་བའི་ལྒང་བུ་དེ་རེད། གསང་ཉུལ་བྱས་ལྒང་བུ་དེ་རེད་གང་ཡང་མིན་ཟེར་བ། ཨ་ནི་དེའི་ལྒང་བུ་དེ་རྦད་དེ་དེ་རིང་ཚན་རིག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་གང་ལྟར་དེ་ཕའི་བརྟག་དཔྱད་བྱེད་མཁན་བཟོ་འདྲ་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨ་རི་གི་དེ་རིང་བདེ་སྲུང་བཀའ་བློན་ཟུར་པ་མཱག་ཨིས་པར་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་གི་ཆ་ལ་ད་ལྟ་ང་ཚོ་ད་ལྟ་བའི་ཏན་སྲིད་གཞུང་གི་ངོས་ནས་དེ་འདྲ་གི་ཐག་གཅོད་བྱས་པ་ནང་ལྟར་གྱི་ལྒང་བུ་དེ་མ་གཏོར་ན་ཡག་གི་རེད་ཟེར་བ། ཨ་ནི་ལྒང་བུ་དེ་མ་གཏོར་ཨ་ནི་མར་ལྷོད་ལྷོད་བྱས་ནས་ད་བབས་ཡ་ཡིན་ན་ཡང་མིན་ན་བབས་ཚར་རྗེས་ལ་ཨ་ནི་ད་དེ་གི་ནང་ལ་ཡོད་རྒྱུ་གི་མ་ལག་ལ་ཡང་མིན་ན་དེ་ནང་ལ་ཡོད་རྒྱུ་འཕྲུལ་ཆས་ཚང་མ་ལ་བརྟག་དཔྱད་མཐིལ་ཕྱིན་པ་བྱེད་དགོས་ཟེར་བ། ཨ་ནི་དེ་བརྟག་དཔྱད་མཐིལ་ཕྱིན་པ་བྱས་ཚར་རྗེས་ལ་ཨ་ནི་དངོས་གནས་ཚུལ་གྱི་རྒྱ་ནག་གི་དམིགས་ཡུལ་ཡང་མིན་ན་རྒྱ་ནག་གི་འཆར་གཞི་དེ་ཚོ་ག་རེ་ཡིན་པའི་ཨ་ནི་ང་ཚོ་གི་གསལ་བོ་གསལ་རྐྱང་གོ་ཚར་རེད་ཟེར་བ། ཚར་རེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལན་ལྒང་བུ་དེ་བཏང་ཡི་སྐབས་སུ་ཨ་ནི་དེའི་ནང་ལ་རྒྱ་ནག་གི་འཕྲུལ་ཆས་ག་རེ་ག་རེ་འདུག་ཟེར་བ། ཡང་མིན་ན་རྒྱ་ནག་གི་དེ་རིགས་ཀྱི་ཚན་རྩལ་རིག་པ་གི་དེ་འདྲ་ཡི་ད་གང་ཚོ་ཕའི་ནང་ལ་ད་ཚད་གཞི་འདྲ་བོ་དེ་ག་ཚོད་ཅིག་གང་ལ་སླེབས་ཀྱི་ཡོད་མེད་དེ་ང་ཚོ་གི་གོ་ཚོད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བསམ་ཚུལ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གི་གནས་ཚུལ་ཛ་དྲག་ཅིག་ཡོང་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ག་རེ་གོ་སོང་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་རྒྱ་ནག་གི་དེ་འདྲའི་གི་ལྒང་བུ་གི་བཟོ་འདྲ་ཅིག་བཏང་ཅིག་གང་ལྟར་ཕའི་ནང་ལ་ཨ་རི་ནང་ལ་གསང་ཉུལ་བྱེད་ཀྱི་ཡོད་ན་གང་ལྟར་དེ་གི་གསང་ཉུལ་ཅིག་གལ་ཆེ་ཐུབ་ཡ་ཡ་མ་རེད་ཟེར། ད་ལྟའི་ཆར་ལ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་དེ་འདྲའི་ང་ཚོ་ད་ག་ལོ་དེ་འདྲའི་ང་ཚོ་ད་དམག་དང་དེ་འདྲའི་འབྲེལ་བ་ཡོད་ག་ལ་དེ་འདྲའི་མི་དེ་རུ་བཤད་ཀྱི་ཡོད་རེད་བ། ད་དེ་ཡང་ཁོ་ཚོ་ག་རེ་བཤད་ལབ་ན་ཨ་ནི་དེ་འདྲའི་གི་གསང་ཉུལ་བྱེད་ཐུབ་པའི་དེ་འདྲའི་གི་ནུས་པ་དེ་དེ་ལྒང་བུ་དེ་ལ་ཡ་མ་ལབ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་གསང་ཉུལ་བྱེད་འདྲ་བོ་དེ་ད་ད་ལན་ལྒང་བུ་དེ་དམིགས་བསལ་གང་ཡང་མ་ལབ་རེད་བ། ཨ་ནི་གསང་ཉུལ་བྱེད་འདྲ་བོ་དེ་ཁོ་རྒྱ་ནག་གི་ཉི་མ་རྟག་པར་ཞིག་ག་ད་ཨ་རི་ནང་བྱེད་བསྡད་ཀྱི་ཡོད་ལབ་རེད་བ། ཨ་ནི་དེ་གསང་ཉུལ་བྱེད་དེ་དང་ད་ང་ཚོ་ད་ལྟ་ལྒང་བུ་ཙམ་མ་ཡིན་པ་ད་ལྟ་ང་ཚོ་བར་སྣང་ཁམས་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་ས་ཊ་ལའིཊ་རེད་བ། འོ་དེ་བརྒྱུད་ནས་རྦད་དེ་ཉི་མ་རྟག་པར་བྱེད་ལབ་རེད་བ། ཨ་ནི་དམིགས་བསལ་ཡི་ད་ལྟ་རྒྱ་ནག་གི་ས་ཊ་ལའིཊ་དེ་ཚོ་ཆ་བཞག་ན་དེ་ལྒང་བུ་དེ་ལས་རྦད་དེ་ཁ་ལོ་དེ་འདྲ་གི་ད་དཔེ་གསང་ཉུལ་བྱས་ན་ཡང་མིན་ན་ཕར་མྱུལ་ཞིབ་བྱས་ལ་རྦད་དེ་དེ་ཡར་ཐོན་ཆེ་ཡ་རེད། ད་ནི་དེ་འདྲའི་གང་ལྟར་འགྲེལ་བཤད་བྱས་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལན་ལྒང་བུ་དེ་ཞེ་བོ་ད་གང་ལྟར་ཅིག་བྱེད་ཐུབ་ཀྱི་མ་རེད་གང་ལྟར་ཅིག་ལབ་ཡི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་གང་ལྟར་ད་ལན་ད་རྒྱ་ནག་གི་ཕར་ལྒང་བུ་བཏང་ན་ད་འགྲེལ་བཤད་ག་རེ་བརྒྱབ་ལབ་ན་ད་དེ་ད་ལྟ་དེ་ལ་ད་ལྟ་དེ་རིང་ད་ལྟ་ངའི་བརྙན་ཐུང་ནང་ལ་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ཧྥི་ལི་པིན་གྱི་ནང་ལ་ད་ལྟ་ང་ཚོ་དེ་རིང་ཨ་རི་གི་དམག་སྒར་གལ་ཆེ་བ་ཁ་ཤས་ཤིག་ཕའི་ནང་ལ་གང་ལྟར་བཙུགས་ཡས་རེད་ཞེས་ངས་སྐད་ཆ་བཤད་པ། འོ་དེ་བཙུགས་པ་དེ་ལ་ཨ་ནི་རྒྱ་ནག་གི་ངོས་ནས་ཕར་ད་ལྟ་ད་ཨ་རི་ལ་ཡ་ལན་སྤྲད་ཡས་ཡིན་ན་རེད། ཡང་མིན་ན་ཕར་ཨ་རི་ལ་བརྡ་ལན་སྤྲད་ཡས་ཅིག་རེད་ལབ་རེད། རེད་བ། ད་འདི་ག་འདྲ་ལབ་ན་ཨ་ནི་ཨ་རི་གི་དམག་སྒར་དང་ཨ་རི་གི་མཚོན་ཆ་དེ་ད་ལྟ་ཧྥི་ལི་པིན་ནང་སླེབས་པ་ཡིན་ན་ཨ་ནི་དེ་ནི་ཐད་ཀར་ད་ལྟ་ཨ་རི་གི་དམག་སྒར་དང་ཨ་རི་གི་གང་ལྟར་ད་དེ་ཚོ་གི་གསང་བའི་ཐོག་ནས་ཕར་རྒྱ་ནག་གི་དམག་སྒར་དང་རྒྱ་ནག་གི་དེ་འདྲ་ད་གང་ལྟར་མཚོན་ཆ་བཞག་ས་གལ་ཆེ་ཚོ་ལ་ཁོ་གསང་ཉུལ་བྱེད་ལ་སྟབས་བདེ་བོ་ཞེ་བོ་ཞིག་གང་ལྟར་ཆགས་ཡོད་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ཧྥི་ལི་པིན་ནང་སླེབས་སྐབས་སུ་གང་ལྟར་རྒྱ་ནག་གི་སྒོ་འགྲམ་དེ་ལ་ཨ་རི་གི་དམག་སྒར་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ད་ཁྱེད་ཚོ་གི་ངོས་ནས་ང་ཚོ་ལ་དེ་འདྲ་གི་གསང་ཉུལ་བྱེད་དེ་ནུས་པ་དེ་ཡོད་པ་ནང་ལྟར་གྱི་ཨ་ནི་ང་ཚོ་ལ་ནུས་པ་དེ་འདྲ་བོ་ཞིག་ཡོད་ད་ཞེས་གང་ལྟར་དེ་འདྲ་གི་ཕར་ད་བརྡ་ལན་ཅིག་སྤྲད་ཆེད་དུ་ཨ་ནི་ད་ལན་བྱས་པ་རེད། གང་ལྟར་དེ་འདྲ་གི་ད་གང་ལྟར་འགྲེལ་བཤད་བཟོ་འདྲ་ཞིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ལ་ཡང་གལ་ཆེ་དེ་ཨ་ནི་ལྒང་བུ་དེ་མར་བབས་ཚར་རྗེས་ལ་ཨ་ནི་དེ་ལ་ འགྲེལ་བཤད་ག་རེ་བརྒྱབ་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་ཕར་རྒྱ་ནག་ལ་ཡ་ལན་ག་རེ་སྤྲད་འདུག་རེད་བ། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གི་ངོས་ནས་ཡང་ད་ལྟ་གནས་ཚུལ་དེ་དུས་སུ་མ་ད་ཆུང་རུ་བཏང་ཡ་ཐབས་ཤེས་བྱེད་ཡོད་རེད་བ། ཨ་ནི་འདི་ཞེད་སྣང་སོགས་གང་ཡང་མ་རེད། ད་དེ་སྤྱིར་བཏང་གི་དེ་རིང་ཚན་རིག་དང་འབྲེལ་བ་ཡོད་མ་འདུག་དེ་རིང་གསང་ཉུལ་དང་དེར་འབྲེལ་བ་གང་ཡང་ཡོད་མ་རེད་ཟེར་གང་ལྟར་དེ་འདྲ་ཆུང་རུ་བཏང་ཡ་ཞིག་ཏུ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཨ་རི་གི་ནང་ལ་ད་ལྟའི་ཆ་ལ་འདི་གནས་ཚུལ་དེ་ཞེ་པོ་ཚབས་ཆེ་ཤོས་ལ་བརྩི་གི་ཡོད་རེད་བ། ཨ་ནི་ཚབས་ཆེ་ཤོས་ལ་བརྩི་བ་མ་ཟད་ད་ལྟ་དེའི་སྒང་ལ་བགྲོ་གླེང་ཞེ་པོ་ཞིག་གང་ལྟར་ཕའི་ནང་ལ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་སང་ཉིན་དེ་ཚོ་ག་རེ་ལྟ་ལབ་ན། ཨ་ནི་བའི་ཌེན་སྲིད་གཞུང་གིས་ནི་ཕར་རྒྱ་ནག་ལ་ལན་ག་རེ་སྤྲད་སོང་ཟེར་བ། ཨ་ནི་དམིགས་བསལ་དཔེར་ན་གལ་ཆེ་བོ་དེ་ད་ད་ལན་ང་ཚོ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ཕར་རྒྱ་ནག་ལ་འགྲོ་ཡ་ཐག་ཆོད་ཚར་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་ཕའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ཐུག་ཡ་ཡིན་པའི་དེ་རིང་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་དེ་འདྲ་བྷི་ལིན་ཀེན་ཕར་རྒྱ་ནག་ལ་ཐུག་ཡ་འགྲོ་ཡ་དེ་ལ་ད་གང་ལྟར་དེ་གི་ཐུག་ཡ་དེ་གི་གང་ལྟར་ང་ཚོ་ཡི་ད་འཆར་གཞི་དེ་ཡང་ཕལ་ཆེར་ད་ང་ཚོ་ཕྱིར་འཐེན་བྱེད་སྲིད་ཀྱི་ལབ་མཁན་ད་ལྟའི་ཆར་དེ་འདྲས་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་དཔེར་ན་ད་ལྟ་ང་ཚོ་ཊྲམ་སྲིད་གཞུང་ད་ལྟ་བདེ་སྲུང་བཀའ་བློན་ཟུར་པ་ད་ལྟ་མཱག་ཨིས་པར་ཁོ་ཚོ་ངོས་ནས་ད་དཔེ་མཁྲེགས་པོ་ལབ་ཡ། ད་ཕ་དེ་ཡ་ལན་ཚ་ཐག་ཆོད་སློག་གང་ལྟར་ད་རྩ་བ་ཉིད་ནས་མགོ་སྒུར་ཡ་ཡ་མ་ནས་དེ་འདྲས་གང་ལྟར་ཤུགས་ཆེ་བ་ཞེ་པོ་ཞིག་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ག་རེ་ལྟ་ལབ་ན། ཨ་ནི་ཨ་རིའི་སྲིད་གཞུང་གི་ངོས་ནས་ཕར་རྒྱ་ནག་ལ་ཡ་ལན་ག་འདྲ་འདྲ་ཅིག་སློག་སོང་ལབ་མཁན་དེ་སྐོར་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་པར་དང་ཚང་མ་བཅས་པ་ཐོག་ནས་ངས་བརྙན་ཐུང་ནང་བལྟས་ཐབས་ཤེས། ཨ་ནི་ཚང་མ་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་ཚང་མ་གཟིམ་འཇག་གནང་དགོས། ཨ་ནི་ད་ལྟ་ང་རང་ཡ་ད་ཉལ་ས་ནས་ཡར་ལངས་ནས་འདི་བཤད་ཡིན་པ། ཡང་གོ་ད་ལྟ་ང་ཅིག་ལྟ་ཡིན་པ། ད་ང་ཅིག་ལགས་སོ་ད་འདུག་ས་ན་དེ་གནས་ཚུལ་གལ་ཆེ་ཞེ་པོ་སོང་ཙང་ཅིག་མ་བཤད་ན་དེ་སྙིང་ཤོར་ས་མ་རེད་བ། འོ་དེ་འདྲ་སོང་ཙང་ངས་འདི་ལ་ཅིག་བཤད་ཙང་ཨ་ནི་ཚང་མ་མཚན་མོ་བདེ་ལེགས།